ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་སྔོན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་སྦེལ་ཇམ་གྱི་རྒྱལ་ས་སྦྲུ་སེལ་ལབ་ཡ་དེའི་ནང་ལོགས་ལ། ད་ལྷན་ཚོགས་ཅིག་ཚོགས་ནས་སྐབས་དེ་དུས་ཁོ་རང་ཚོ་ནང་ཁུལ་ལ་ད་འགྲིག་མ་འགྲིག་གི་གནད་དོན་མང་པོ་བྱུང་རྒྱུ། དེ་ནས་ཁོ་རང་ཚོ་གི་ད་དམིགས་བསལ་གྱི་ར་ཤི་ཡ་ལ་ད་ཅིག་19པ་གི་རྒྱལ་སྤྱི་གི་ཆད་པ་རྒྱབ་རྒྱུ། དེ་ནས་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་སྐབས་དེ་དང་འབྲེལ་བའི་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་སྐྱོན་བརྗོད་དེ་ག་རེ་ཡིན་མིན་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡང་ལན་འདེབས་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་སྔོན་ངས་བརྙན་ཐུང་བཟོས་པ་བཞིན་ཨ་ནི་ཕྱི་ཟླ་10པའི་གི་ཚེས་པ་22དང་23ཉི་མ་གཉིས་ཀྱི་རིང་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ད་འགོ་ཁྲིད་དེ་ཚོ་སྦེལ་ཇམ་གྱི་རྒྱལ་ས་སྦྲུ་སེལ་ལབ་ཡ་དེའི་ནང་ལོགས་སྐོང་ཚོགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་གཙོ་བོ་ཡུ་ཁུ་རེན་ལ་ད་ར་ཤི་ཡ་གི་རྒྱུ་ནོར་བཀག་སྡོམ་བྱས་པ་དེ་ཚོ་བེད་སྤྱོད་གཏོང་ཆོག་མིན་དེ་དང་འབྲེལ་བའི་ཐོག་ནས་གླེང་སློང་བྱས་ཡོད་པ་དང་གཅིག་གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་གི་ཐོག་ལ་ཨ་ནི་གཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ད་ཐེངས་19པ་གི་སྲིད་དོན་གྱི་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འབྲེལ་བསྡད་པ་གཅིག་ཆགས་བསྡད་པ་དེ་རེད། ད་དེ་འདྲ་ཡིན་ན་ཨ་ནི་གཅིག་ཨ་མི་རི་ཀ་གིས་ར་ཤི་ཡ་གི་ཐོག་ལ་སྲིད་དོན་གྱི་ཆད་པ་སྣུམ་གྱི་བཟོ་གྲྭ་ཆེ་ཤོས་གཉིས་ལ་ཆད་པ་བརྒྱབ་པ་དང་དུས་གཅིག་ཏུ་དུས་མཉམ་ལ་འཁེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་ཡིན་དུས། ད་དེ་ར་ཤི་ཡར་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གཅིག་ད་གཏམ་ངན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། དེ་ནས་ཡུ་ཁུ་རེན་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་དགའ་བའི་གི་གཏམ་བཟང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་གཉིས་དུས་མཉམ་རང་ལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་དེ་སྔོན་ཨ་མི་རི་ཀ་གི་ད་ཆི་ཟེར་དགོས་ཀྱི་ཕ་ནང་ལ་ར་ཤི་ཡ་གི་ཐོག་ལ་ད་སྲིད་དོན་གྱི་ཆད་པ་རྒྱག་རྒྱུ་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱི་གི་ཁྲིམས་དང་མི་མཐུན་ཚུལ། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གི་ངོས་ནས་བཀའ་ཁྱབ་མེད་རྒྱུ་ཟེར་ནས་དེ་འདྲ་མང་པོ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་གི་རྗེས་ལ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་ད་ཅིག་སྲིད་དོན་གྱི་ཆད་པ་བརྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་སྐབས་དེ་དུས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་སྐད་ཆ་ག་རེ་བཤད་ཡོད་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་ཐད་ཀར་དེ་སྔོན་སྐད་ཆ་བཤད་མེད་པའི་གི་དམིགས་བསལ་གྱི་སྐད་ཆ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཆ་དེ་འདྲ་ཡིན་ན་ད་ཁོ་གིས་ཅིག་ག་རེ་བཤད་ཡོད་འདུག་ཟེར་དུས་ཙམ་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ར་ཤི་ཡ་ལ་ཨ་ནི་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་རོགས་པ་བྱེད་ཡ་ཅིག་རེད་མ་གཏོགས་པའི་གི་ཡུ་ཁུ་རེན་ལ་ཨ་ནི་རོགས་པ་བྱེད་ཡ་དེ་ཕར་ཞོག་ཨ་ནི་བྱེད་ཡ་གི་གཞི་རྩ་ཡང་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ནང་ལོགས་ནས་གནས་ཚུལ་དམིགས་བསལ་ཅིག་ག་རེ་གོ་འདུག་ཟེར་དུས་ཙམ་པ་ད་འགོ་གཙོ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དང་ཁོ་གཉིས་མཉམ་དུ་ལ་དམིགས་བསལ་གྱི་ཕར་ཚུར་གྲོས་མོལ་བྱེད་རྒྱུ་མི་དང་མི་ཐུག་ནས་བྱུང་ཡག་གི་དེ་འདྲ་གི་རྒྱུན་རིང་པོ་ཡོད་མ་རེད། དེ་ཡིན་མ་ཐེངས་མ་ཁ་ཤས་དམག་འཁྲུག་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྐད་ཆ་བྱུང་སོང་ཟེར། དེ་སྐབས་སུ་ཡིན་ན་ཁོ་གིས་ད་ཕར་གྱི་མཚོན་ཆ་དེ་འདྲ་བཙོང་རོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་གླེང་ཡོད་ཟེར་བ། དེ་ཡིན་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་ག་རེ་ལབ་སོང་ཟེར་དུས་ཙམ་པ་ཨ་ནི་རྒྱ་ནག་གིས་ཡུ་ཁུ་རེན་ལ་མཚོན་ཆ་བཙོང་གི་མེད་ཡིན་ཟེར་གང་ལྟར་དེ་འདྲའི་ལབ་སོང་ཟེར་ཡ་གི་གནས་ཚུལ་ཅིག་ཁོ་རང་གི་ཡོངས་ཁྱབ་གསལ་བསྒྲགས་བསྐྱངས་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཅིག་ཁོ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་བསྐྱངས་འདུག་དེ་གནས་ཚུལ་གསར་ཤོས་འདྲ་ཅིག་ཆགས་བསྡད་པ། དེ་ཡིན་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་དེ་སྔོན་ད་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་དཔང་རྟགས་མང་པོ་ཡོད་པ་ཡིན་ན་ཀྱང་ཁས་རྩ་བ་ཉིད་ནས་མ་ལེན་པ་ཅིག་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ར་ཤི་ཡ་ལ་ཅིག་རྒྱབ་སྐྱོར་བྱེད་རྒྱུ་དང་གོ་མཚོན་གྱི་ཐོག་ནས་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། མང་པོ་བཤད་བསྡད་པ་རེད། དེ་ཡིན་པ་ཡིན་ནའི་རིམ་བཞིན་རིམ་བཞིན་ད་ཁོ་རང་ཚོ་གི་དེ་གི་འདྲ་བཤད་གི་ཡོད་པ་ཆ་ཚང་གི་ཨ་ནི་ཅིག་དཔང་རྟགས་གསལ་པོ་ཡོད་པའི་ཐོག་ནས་དེ་འདྲ་ཅིག་བྱུང་ཡོད་རེད། ཡིན་པ་ཡིན་ནའི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཚོས་ངོ་ཚ་ཁྲེལ་མེད་པའི་གི་དམིགས་བསལ་གྱི་བྱ་སྤྱོད་ངན་པ་སྤེལ་བསྡད་མཁན་ཅིག་ཡིན་དུས་དེ་ཚོ་ད་རུང་ཡིན་ན་ཁས་མི་ལེན་པའི་གི་དེ་འདྲ་གི་སྣ་ཚོགས་རེད། ཡིན་པ་ཡིན་ནའི་ད་རྗེས་སུ་ཁོ་རང་ཚོ་ཆེ་བཞེས་འདི་བཞེས་མེད་ཡོང་དུས་དེ་ནས་ར་ཤི་ཡ་གི་ཕྱོགས་ལ་ལངས་ཡག་གི་མངོན་གསལ་དོད་པོ་ཞེ་པོ་ཆགས་རྒྱུ་གི་དེ་འདྲ་གི་བཟོས་བཞག་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲའི་ཟེར་ནས་ཨ་ནི་ཅིག་སྐྱོན་བརྗོད་བྱེད་རྒྱུ་དང་ཨ་ནི་ཅིག་གནད་དོན་མང་པོ་ཅིག་ཆགས་འོང་དུས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ལ་ད་རེས་ཀྱི་ཆི་ཟེར་གི་རེད་གོ་ཅིག་ད་ཅིག་མཚོན་ཆ་བཙོང་རྒྱུ་མིན་ཟེར་གྱི་དེ་དང་འབྲེལ་བའི་ཐོག་ནས་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ནས་ད་ལྟ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་བཤད་གི་འདུག་ཟེར་དུས་ཙམ་པ་ཨ་ནི་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ཡུ་ཁུ་རེན་ད་རེས་ཁོ་གཉིས་བར་གྱི་དམག་འཁྲུག་འདི་གི་ཁྲོད་ནས་རྒྱལ་ཁ་ཐོབ་ཡ་ལ་མཐོང་འདོད་ཡོད་མ་རེད། དེ་ཅིག་བཤད་གི་འདུག་གཉིས་པ་དེ་འདྲ་ཡིན་ན། ཨ་ནི་ད་རེས་དམག་འཁྲུག་གི་ཁྲོད་ནས་ར་ཤི་ཡ་དེ་ཕམ་ཡག་གི་འདོད་པ་ཡོད་མ་རེད་ཟེར། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་རྒྱུ་མཚན་དེ་གཉིས་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་ལ་མཚོན་ཆ་བཙོང་གི་མེད་ཟེར་ཡ་དེ་འདྲ་གི་གནས་ཚུལ་ཐུག་བསྡད་པ་དང་། ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་ར་ཤི་ཡ་གི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འཇའ་ནས་མཚོན་ཆ་གི་ཐོག་ནས་ཡིན་ན་རེད། ངས་གོང་དུ་ཞུས་པ་ནང་བཞིན་གྱི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཨ་ནི་ཡུ་ཁུ་རེན་གྱི་ཐོག་ལ་ད་དམག་འཁྲུག་རྒྱབ་རྒྱུ་འདི་ཚོ་དང་འབྲེལ་བའི་ཐོག་རོགས་པ་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་པའི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་ གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ག་རེ་བཤད་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ནམ། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཅིག་སྐྱོན་འཛུགས་བྱེད་ཡ་དང་དེ་འདྲ་གི་གོ་བབ་ཟེར་ན་མི་འདུག་གང་ལྟར་དབང་ཚད་གང་ཡང་ཅིག་མེད་ཚུལ། ཨ་ནི་ཁོ་རང་ཚོ་གི་ད་རེས་ར་ཤི་ཡ་གི་ཐོག་ལ་སྲིད་དོན་གྱི་ཆད་པ་རྒྱག་རྒྱུ་དེ་འདྲ་ཡིན་ན་རྦད་དེ་ཁྲིམས་དང་མི་མཐུན་པའི་གི་གནས་སྟངས་ཡིན་ཚུལ། ཨ་ནི་དེ་འདྲའི་བརྒྱུད་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཅི་ཟེར་གི་རེད་གོ་ཅིག་ད་ལག་ཆ་དེ་འདྲ་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་ད་རེས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་དེ་འདྲ་བཤད་འདུག་དེ་ཡིན་ཙམ་པ་དེ་ཚོ་ཡིན་ན་ཧ་ལས་པ་གི་མ་འོས་པ་དང་ཅི་ཟེར་གི་རེད་གོ་ཅིག་ཁས་ལེན་ཐུབ་མེད་པའི་གི་གནས་སྟངས་ཡིན་ཚུལ། དེ་འདྲའི་སྐད་ཆ་བཤད་བཞག་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཡིན་ན་ཨ་ནི་ཅིག་ནུབ་ཕྱོགས་དང་ཤར་ཕྱོགས་གཉིས་ཀྱི་འགལ་ཟླ་དེ་འདྲ་ཡིན་ན་ཇེ་ཆེ་ཅིག་འགྲོ་བཞིན་པ་དང་། ཨ་ནི་ཅིག་ད་ལྟ་ཆ་མཚོན་པ་ཡིན་ན་གྲང་དམག་ཟེར་རྒྱུ་དེ་འདྲ་ཅིག་འགོ་བཙུགས་ཡོང་གི་ཡོད་པའི་གི་གནས་སྟངས་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་སྲིད་དོན་མི་སྣ་དང་ད་ཆེད་མཁས་པ་མང་པོ་གིས་སྐད་ཆ་དེ་འདྲ་གླེང་བསྡད་པའི་གི་ད་གནས་ཚུལ་ཛ་དྲག་ཇེ་ཆེ་འགྲོ་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གི་ད་རེས་ཀྱི་སྦེལ་ཇམ་ལ་འཚོགས་པའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ལ་ཅིག་སྐྱོན་བརྗོད་ཆེན་པོ་བྱེད་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ན། རྒྱུ་མཚན་དེ་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ར་ཤི་ཡ་གི་ཐོག་ལ་ད་ཐེངས་19པ་གི་སྲིད་དོན་གྱི་ཆད་པ་བརྒྱབ་ཡོད་རེད་བ། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་རང་བཞིན་ཞིག་ཆགས་བསྡད་ཤག་ད་དེ་ནང་ལོགས་ལ་ཡིན་ན་གཙོ་བོ་དེ་ག་རེ་ག་རེ་བརྒྱབ་འདུག་ཟེར་དུས་ཙམ་པ་ནུས་ཤུགས་དང་འབྲེལ་བའི་གི་གཙོ་བོ་ནུས་ཤུགས་ནང་ལོགས་སྣུམ་བྱས་ར་ཤི་ཡ་གི་སྣུམ་བཀག་སྡོམ་བྱེད་རྒྱུ། གཉིས་པ་དེ་འདྲ་ཡིན་ན་དངུལ་ཁང་དང་འབྲེལ་བའི། གསུམ་པ་དེ་འདྲ་ཡིན་ན་དམག་དོན་དང་། བཞི་པ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་མི་ཕར་ཚུར་འགྲུལ་བཞུད་བྱེད་རྒྱུ་གི་རྒྱལ་ཁབ་ཀྱི་གཞུང་ཚབ་མི་སྣ་དེ་འདྲ་ཡོད་རེད་བ། དེ་ཚོ་དང་འབྲེལ་བ། དེ་ནས་དེ་དང་མཉམ་དུ་ལ་ད་རེས་ར་ཤི་ཡ་དང་འབྲེལ་བའི་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་མི་སྒེར་དེ་འདྲ་69ལ་ད་རེས་ཀྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་སྲིད་དོན་གྱི་ཆད་པ་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཅིག་ཡང་བསྡད་པ་ཅིག་རེད་འདུག་ད་དེ་ནང་ལོགས་ནས་སྲིད་དོན་གྱི་ཆད་པ་རྒྱག་རྒྱུ་འདི་ནང་ལོགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་གི་ཐད་ཀར་གྱི་ཁོ་རང་ཚོ་གི་སྣུམ་གྱི་བཟོ་གྲྭ་དེ་འདྲ་གཉིས་དང་། དེ་བཞིན་གྱི་སྣུམ་གྱི་ཕར་ཚུར་ཚོང་འབྲེལ་བྱེད་ས་གི་ད་ཁོ་རང་ཚོ་གི་བཟོ་ལས་ཁང་དེ་འདྲ་ཡོད་ས་རེད། ད་དེ་འདྲ་གསུམ་ཁྱོན་བསྡོམས་ན་གསུམ་རེད་ས། གསུམ་དེ་ལ་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ཆད་པ་རྒྱག་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་འདྲ་ཡིན་ན་ཐད་ཀར་ཨ་ནི་ར་ཤི་ཡ་གི་གནད་དོན་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ཆད་པ་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་བེ་ལ་རུ་སི་ཟེར་ཡ་དེ་ལ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ད་རེས་ཀྱི་ཆད་པ་རྒྱག་རྒྱུ་ནང་ལོགས་ལ་ཚུད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་མདོར་བསྡུས་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཆད་པ་རྒྱག་ས་གི་ཚན་པ་མི་འདྲ་བ་ཁ་ཤས་འདུག་བ། ད་དེ་ཚོ་ཡིན་ན་ར་ཤི་ཡ་གཙོ་བོ་བྱས་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་། དེ་ནས་བེ་ལ་རུ་སི་བཅས། དེ་བཞིན་གྱི་ད་ཁོ་རང་ཚོ་གི་སྣུམ་བཙོང་ནས་ཕར་དབུས་ཤར་རྒྱལ་ཁབ་དེ་ཚོ་ལ་བཙོང་བའི་གི་དེ་ཚོ་གི་གྲུ་གཟིངས་ཆེན་པོ་དེ་ཚོ་འགྲོ་རྒྱུ་ལ་ཨ་ནི་ཅིག་བཀག་སྡོམ་དང་དེ་འདྲ་དང་འབྲེལ་བའི་ཐོག་ནས་ཆད་པ་རྒྱག་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཞིག་རེད་འདུག་དེ་ཡིན་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ལ་སྐྱོན་བརྗོད་བྱེད་རྒྱུ་དང་རྒྱ་ནག་ཅི་ཟེར་གི་རེད་གོ་ད་ལག་ཆ་བཀོལ་སྤྱོད་བྱེད་ཀྱི་འདུག་ཟེར་ཡ་དེ་རྒྱུ་མཚན་གཙོ་བོ་དེ་དེ་འདྲ་ལ་ཐུག་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ཁོ་རང་ཚོ་གི་ནོར་འཁྲུལ་ག་རེ་བཟོ་གི་ཡོད་མེད། བཙན་འཛུལ་བྱེད་མཁན་ལ་རྒྱབ་སྐྱོར་བྱེད་མི་ཉམ་ཆུང་ལ་ཐུབ་ཚོད་གཏོང་སྲིད་ན་མི་འདུག་གང་ལྟར་དེ་འདྲ་དེ་སྤྱིར་བཏང་ཁོ་རང་ཚོ་གི་གཤིས་ཀ་རེད་ནོ་ལེ་རེད་བ། ཡིན་པ་ཡིན་ནའི་དེ་ཚོ་ཁོ་རང་ཚོ་གི་མ་མཐོང་བའི་ཐོག་ནས་ཨ་ནི་ཅིག་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་བྱེད་ལུགས་བྱེད་སྟངས་དེ་ནོར་འཁྲུལ་ད་གང་ལྟར་དེ་ཁོ་རང་ཚོ་གི་ཅིག་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ད་ལྟ་ཨ་ནི་ཅིག་ར་ཤི་ཡ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་ཙམ་མ་ཟད་པའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ཡུ་རོབ་རྒྱལ་ཁབ་དེ་ཚོ་བར་ལ་ཡིན་ན་ཨ་ནི་ཅིག་འགལ་ཟླ་ཇེ་ཆེ་དང་མངོན་གསལ་ཇེ་ཆེ་གི་ཐོག་ནས་ཛ་དྲག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡར་ལ་འོང་ཞིང་འོང་ཅིག་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།